གྲོགས་པོ་རྣམ་པ་ཚོ། ད་ངས་དེ་རིང་ཁྱི་འདི་གི་ཡང་གཏམ་རྒྱུད་ཐུང་ཐུང་ཅིག་བཤད་ཨ། ད་སོང་མི་ལ་མི་སོང་མི་དེ་ཆི་འདྲ་ཟིག་གི་ཚོ་ནས་ད་དྲང་མོ་བཤད་རོགས་ཨ། ད་སོང་མི་མང་ཆེ་བ་ཞིག་ཁྱི་འདི་གི་ལ་རྒྱ་དང་ཁྱི་འདི་གི་བརྩེ་བ། ཁྱི་འདི་གི་ཁྱི་ཚོ་གི་ར་གི་གཞུང་དྲང་བཞིན་ཡོད་མཁན་ཧ་ཅང་ཉུང་ཉུང་རེད། དངོས་གནས། ད་བདག་པོ་དེ་གི་རླངས་འཁོར་ནང་ནས་ཁྱི་དེ་ཁོ་རང་འདི་ན་འཕེན་ནས་འགྲོ་འགྲོ་དུས། ཁྱི་ཁོ་རང་གི་ད་དུང་ཡིན་ན་ཡང་བློས་གཏོང་མི་ཐུབ་ནས་ཁོ་རང་གི་བདག་པོ་གི་རྩ་ནས་ཡ་རེ་རེ་རྒྱུག་གཏོང་ཡོད་ལེ་རེད། ད་གཙོ་བོ་ཆི་རེད་ཟེར་ན། ཁོ་རང་གི་དེ་སྔ་འདྲིས་ཆེ་ཞབས་ཆེ་ཕན་ཚུན་བརྩེ་བ་ཡོད་ཚུལ་དེ་ཨ་འདྲ་ཁོ་དངོས་པོ་གི་འཕེན་འོང་ལེ་ཡིན་ནོ་རྩ་བ་ནས་ཤག་གི་ཡོད་མ་རེད། དེ་ནས་ཁོ་རང་གི་ཚུར་སྡུག་པོ་བྱས་ཡོང་ན་ཡང་ད་དུང་ཕར་ལ་ཁོ་གི་ད་མཚམས་འཇོག་མི་བཟོ་ནས་ད་འདྲ་རྫ་དེ་ནས་འགྲོ་ཤོག་ལེ་རེད། དེ་ནས་ད་ཁྱི་དེ་མཐར་མངགས་མཁན་ནི་མ་རེད། ཁྱི་ནི་ཁྱི་རང་རེད། ཨོ་དེ་ནི་ཤ་ཚ་མོ་འདྲ་རེད་ཤག་ཚེ་རིང་གི་ཚོ་ད། ཨོ་ད་ལོ་ན་ཉི་མ་ཐམས་ཅད་གོ། ཚེ་ལ་གནམ་གང་མ་བརྩི་ན་ཕ་ལ་ཚེ་སྲིད་བརྩི་གི་དོན་ཆི་ཡོད་རེད་ཨ། ཁོ་སྟག་ཡིན་ན་ང་གཟིག་ཡིན་ཨ། ཁོས་ཚུར་མ་ཡོང་གོ་ནི་ཕི་ཡོང་གོ་ཨ་བསམ་བསམ་མ་ཟེར། ད་འདི་འདྲ་གི་ཡོད་མཁན་བསམ་བློ་གཏོང་མཁན་ཧ་ཅང་ཉུང་ཉུང་རེད་བ། གལ་སྲིད་མི་ཞིག་ལ་ཁྱི་འདི་འདྲ་ཅིག་ཡོད་ན། བཟའ་ཚང་གཉིས་ཡིན་པའི་དབང་དུ་བཏང་ན་མི་དེ་སྐྱེས་པ་ཡིན། ནག་མོ་དེ་གལ་སྲིད་ཁྱི་འདི་ཡིན་ན་ཡང་ཁོ་གཉིས་མི་ཚེ་ལ་ཕན་ཐོགས་རྒྱུ་ལས་མ་རེད། ག་རེ་ན་ཤོག་ཨ་ཤོག་ཨེ། ཁ་རོག་གོ། ཁ་རོག་བཟོ། ངས་ཁ་རོག་བཟོ། ད་ཁྱོད་དེ་བདག་པོ་དེ་ཁྱོད་ཁ་ཡ་བཟོ་ལས་མ་སྐྱིད་པོ། ཨ་ཤོག་ཨེ། ངས་ཁ་རོག་བཟོ། ཨ་ན་ཤོག་ཨ་ན་ཤོག་ཨ་ན་ཤོག་ག་ལེ་ཅི་ད། ཁྱོད་ད་འོང་ཐེ་ད་འོང་ཐེ་ན་ངས་ཁ་རོག་བཟོ། ཨ་ན་ཤོག་ཨ་བུ་བུ་བུ། ཨ་ན་ཤོག་ཀོ་ལ། ཀོ་ལ་ཨ་ན་ཤོག་འདི་གི་ན་ཤོག་དེ། ཨ་ཁྱོད་ར་ད་ད། ཨོ་ཤོག་དོ་དོང་ཤོག་མ་ད། ཨོ་དེ་ལ་ངས་གཏམ་རྒྱུད་དེ་བཤད་ན། ད་ད་ལོ་ན་ནི་ཆི་རེད་ཟེར་ན། བཟའ་ཚང་ཡིན་ན་འདྲ་དགའ་རོགས་ཡིན་ན་འདྲ་ཁྱེད་ཕ་ཁ་བྲལ་ཟེར་དུས་ཙེ་ས་འགྲོ་མ་འདྲ་རེད་བ། ཡང་འགྲོ་ཞིག་མ་ད་ཤ་སྐད་ཅེས་ཨར། ཁྱོད་འུ་ཅི་ལིང་གཏོང་འགྲོ་འདུག་དུས་ཤ་དགའ་ཡི་གང་ཉི་མ་བ་ཙང་ཟེར་རུ་བས་ཞིག་མི་ད། ཨོ། ཁྱི་འདི་གི་སྙིང་སྟོབས། ཁྱི་འདི་གི་གཞུང་དྲང་བཞིན་ཡོད་ན། ཨོ་བཟའ་འཐོར་རྒྱབ་ས་མི་གདའ། ཁྱོད་རི་དྭགས་ཚོ། ཨོ། ཡོད་ཁྱེད་ཁོ། རླངས་འཁོར་རྫི་བཞིན་དང་ཁྱོད་རྒྱུ་ཆེ་ཆུང་། སྐད་གྲགས་ཆེ་ཆུང་། གོ་ས་མཐོ་དམན་ཁྱི་ལྟ་ཞིག་མི་གདའ་ཁྱོད་གི། དྲག་པོ་རེད་གདའ་ཡོད་དང་བདག་པོ་དེ་བོད་འགྲོ་སྟངས་ནི་ཤ་ཚ། ཁ་རོག་ཡ། འདྲེ་རྒན་ཁྱོད་ཡ། ངས་སོ་རུང་བའི་རྫུན་འདི་དེ། ཨ་ཕ་རེ་ཤོག་ཨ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 ་ན་ཤོག་ཨ་ན་ཤོག་དེ་ཀར། ད་ལྟ་འདྲ་རེད་ལོ་བརྒྱ་ཐམས་ཅད། ཁ་ལག་པ་ཡ། ཨ་ན་ཤོག་ཨོ་པ་པ་པ། དེ་བཞིན་འགྱོ་བ་ཐལ། འདི་རེད་ཟེར་ན་ཅི། ཡ་གྲོགས་པོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྩེ་དུང་གི་གཏམ་རྒྱུད་ཤ་ཚ་མོ་ཅིག་བཤད་རྒྱུ་ཡིན། དེ་ནས་ཤི་འདྲ་ཡོང་ཁ་ཅིག་ཤོད་ད། ད་ལྟ་ང་ཡོད་སའི་ས་ཆ་འདྲ་ཟིག་ཡིན་ན། ད་ནི་ང་ཚོ་བོད་ཡུལ་དང་བལ་ཡུལ་གཉིས་ཀྱི་ས་མཚམས། ཡང་ན་རྒྱ་གར་དང་རྒྱ་ནག་གཉིས་ཀྱི་ས་མཚམས་ཟེར་ན་མི་ཆོག་རྒྱུ་མེད་བསྡད་པ། འོ་ད་ནི་གནས་སྐྱིད་པོ་སྐྱིད་རོང་ལུང་པ་ཟེར་ས་དེ་ན་ལ་དེ་འདྲའི་འདྲ་ཅིག་རེད། ད་ནི་སྤྱིར་བཏང་གི་བརྩེ་དུང་གི་གཏམ་རྒྱུད་ཟེར་རྒྱུ་དེ་ག་འདྲ་རེད་ཟེར་ན། ཅིག་མི་དང་མི་གི་བར་ལ་མ་གཏོགས་ཀྱི་བརྩེ་དུང་དེ་ཨེ་ཡོད་ན། དེའང་དེ་རིང་ཁ་སང་དུས་རབས་21པ་འདིའི་ནང་ནས་ཅིག་མི་དང་མི་གི་བར་ལ་བརྩེ་དུང་ཡོད་དགོས་ན། ཁྱེད་བུ་མགོ་རྒྱུ་མགོ་འདྲ་ལྟ། ཁྱེད་དུད་འགྲོ་འདྲ་བའི་འགྲོ་འདི་ལས་མི་ཚད་གི་ཅིག་ལྷ་མགོ་མཐོ་ན་ལྷ་ཟེར་ཁ་འདྲ། འདྲེ་མགོ་མཐོ་ན་འདྲེ་ཟེར་ཁ་འདྲ། ཡ་ཧ་བསྣམས་ནི་ཡ་ཧ་བདག་མ་ཧ་བསྣམས་ནི་མ་ཧ་བདག་གཉིས་ཀ་བསྣམས་ནི་ཀོ་བདག་འདྲ་བའི་འདིར་དུས་ཚོད་ཟིག་རེད་དོ་ལེ་རེད། འོ་དེ་ཡ་ད་བརྩེ་དུང་ཡོད་དགོས་ན་དཀའ་མོ་དཀོན་པོ་འདྲ་ཟིག་རེད་འདི་ལེ་རེད། དེ་ཡིན་ན་ཡང་གི་ད་ང་ཚོ་བོད་ཡུལ་གི་འབུ་ལོ་གཅིག་དང་རྒྱ་གར་གི་སྐྱོང་མ་ཟེར་ཉེ་ད་ཁོང་གཉིས་ཀྱི་བརྩེ་དུང་གི་གཏམ་རྒྱུད་ཟེར་ཁ་འདྲ་དེ་འདྲ་འོ་འདི་ལེ་རེད་འདི། དེ་ནི་འབུ་ལོ་ཁོ་འདྲ་ཡང་ཁ་ཅིག་གོ་ད་བོད་ཀྱི་ས་ཆ་ཡིན་དུས་ཁོ་རྒྱུ་ཆེན་པོ་སྟེང་མཐུག་པོ་གཟུགས་རིང་པོ་ཟེར་ཁ་འདྲ་དེ་འདྲ་འོ་ལེ་རེད་ད། དེ་སྐྱོང་མ་ཁོ་འདྲ་ཡང་ཁ་ཅིག་གོ་ད་བལ་ཡུལ་ཁོ་ཚོ་གི་ར་ཉག་ཕྲ་གི་ཉག་དམའ་མོ་ཟེར་ཁ་འདྲ་དེ་འདྲ་འོ་དེ་རེད་འདུག་ག་དེ་དེ་འདྲ་བས་དེ་ཁ་གཉིས་བར་བརྩེ་དུང་ཞིབ་པོ་ཆགས་ནས་ད་ཁ་གཉིས་འདྲ་ཕར་རེད་སོང་དུས་ད་ཨར་ད་ལྟ་ཁ་གཉིས་འདྲ་མཉམ་གི་སྟེང་ནས་འཚོ་བ་རོལ་ནས་ཁོ་རང་བང་ཐང་དུ་ཆེ་ས་ཆེ་གི་ད་སྤོ་འོ་མེད་རྒྱུ་ཆེ་ཆུང་ཟེར་ཁ་འདྲ་ཁ་ཁ་རེད་ད། དེ་ཡིན་ན་ཡང་གི་ཁ་གཉིས་བརྩེ་དུང་དེ་ཡག་པོ་ཡོད་སོང་དུས་དེ་ནི་འཚོ་བ་ཞིབ་པོ་ཅིག་རོལ་ནས་བསྡད་གི། དེ་འདྲ་བཟོ་དུས་རྗེས་ཕྱོགས་ཀྱི་འཚོ་བའི་ཁྲོད་ནས་ང་ཚོ་གི་བོད་རིགས་ཀྱི་ཕོ་གསར་མོ་གསར་ཚོ་ཕན་ཚུན་ལ་རྒྱུ་ཡོད་ན་འདྲ། རྒྱུ་མེད་ན་འདྲ། སྐྱིད་ལོ་ཡོད་ན་འདྲ་མེད་ན་འདྲ། གོ་ས་ཡོད་ན་འདྲ་མེད་ན་འདྲ། གང་ལྟར་གི་བརྩེ་བ་ལྷད་མེད་ཀྱིས་བསྐྱངས་ན་ཤིང་འདི་ཉིད་ནང་བཞིན་གི་ཁྱེད་རྣམ་པ་ཚང་མ་ཁྱིམ་ཚང་ཡག་པོ་དང་། བདེ་སྐྱིད་ཀྱི་འཚོ་བ་མཉམ་དུ་རོལ་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས།